རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་མུ་ལ་ཡམ་སིང་ཡ་དབ་མཆོག་གིས་རྒྱ་གར་གྱིས་བོད་ལ་རྒྱབ་སྐྱོར་བྱེད་པའི་དུས་ལ་སླེབས་ཡོད་པ་གསུངས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིགས་རུས་མཐོ་དམན་མི་བརྩི་བ་དང་ཁ་ཆེ་དང་ནང་པའི་དབར་མཐུན་ལམ་དགོས་པ་བཀའ་གནང་བ་དང་། བོད་སྨན་རྫུན་བཟོའི་གནད་དོན་ཐད་མང་ཚོགས་ནས་དོ་སྣང་བྱེད་དགོས་པའི་སྐུལ་མ་ཞུ་བ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2144ཟླ་བ་5་པའི་ཚེས་27དང་ཕྱི་ལོ་2017ཟླ་བ་7པའི་ཚེས་20གཟའ་ཕུར་བུ་རེད། དེང་སྐབས་རྒྱ་གར་དང་རྒྱ་ནག་དབར་ས་མཚམས་དང་འབྲེལ་བའི་རྩོད་རྙོག་ཇེ་ཆེར་འགྲོ་བཞིན་པའི་སྐབས་དེར། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་དང་ས་མཱཇ་ཝཱ་དི་སྲིད་དོན་ཚོགས་པའི་དབུ་ཁྲིད་མུ་ལ་ཡམ་སིང་ཡ་དབ་མཆོག་གིས་བོད་རང་བཙན་ལ་རྒྱབ་སྐྱོར་བྱེད་པའི་དུས་སུ་སླེབས་ཡོད་པ་རྒྱ་གར་གྱི་གྲོས་ཚོགས་ནང་ཁ་སང་གཟའ་ལྷག་པའི་ཉིན་གསུངས་འདུག། कहा है कि सबसे बड़ा हिंदुस्तान का विरोधी और दुश्मन कोई है तो चीन। ད་དུང་ཁོང་གིས་རྒྱ་གར་གྱི་དགྲ་བོ་ངོ་མ་དང་ཉེན་ཁ་བཟོ་མཁན་གཙོ་བོ་ནི་པ་ཀི་སི་ཐན་མ་ཡིན་པར་རྒྱ་ནག་ཡིན་པ་གསུངས་ཤིང་། ཁོང་གིས་དེ་སྔོན་ཡང་རྒྱ་གར་གཞུང་འཛིན་ཚོགས་པ་ཚོར་རྒྱ་ནག་གི་ངོས་ནས་ཉེན་ཁ་བཟོ་བཞིན་པའི་སྔོན་བརྡ་ཡང་ཡང་བཏང་ཡང་གདོང་ལེན་ཚུལ་བཞིན་མ་གནང་པའི་སྐྱོན་བརྗོད་ཀྱང་གནང་འདུག། ཁོང་གིས་བོད་རྒྱ་ནག་ལ་རྩིས་སྤྲོད་བྱས་པ་དེ་ནི་ཧ་ཅང་གི་ནོར་འཁྲུལ་ཞིག་ཡིན་པ་གསུངས་པ་དང་། ད་ཆ་རྒྱ་ནག་གི་བྱ་སྤྱོད་ལ་གཞིགས་ཏེ་བོད་རང་བཙན་གྱི་ཆོད་སེམས་ལ་ང་ཚོས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ད་བར་རྒྱབ་སྐྱོར་དེ་ལྟར་བྱས་ཡོད་པ་མ་རེད་ཅེས་གསུངས་འདུག། और तिब्बत हमारा पहरेदार है। अगर चीन हमला करेगा तो पहले तिब्बत। ད་དུང་སྐུ་ཞབས་ཡ་དབ་མཆོག་གིས་བོད་ནི་རྒྱ་གར་གྱི་བར་གནས་སྒོ་སྲུང་ལྟ་བུ་ཡིན་པ་དང་། མིང་འབོད་མ་ཞུ་བའི་ཐོག་ནས་དེ་སྔོན་རྒྱ་གར་གྱི་དབུ་ཁྲིད་ནས་བོད་རྒྱ་ནག་ལ་རྩིས་སྤྲོད་གནང་པ་དེ་ནི་ནོར་འཁྲུལ་ཞིག་ཡིན་ལ། སྐབས་དེར་སར་དར་བ་ལ་བྷའི་པ་ཏེལ་མཆོག་ནས་བོད་རྒྱ་ནག་ལ་རྩིས་སྤྲད་པ་ཡིན་ན། རྒྱ་ནག་ཐད་ཀར་རྒྱ་གར་ནང་ཡོང་རྒྱུའི་ལམ་སྤྲད་པ་ལྟ་བུ་ཆགས་རྒྱུ་ཡིན་པ་གསུངས་ཏེ་ངོ་རྒོལ་ཡང་གནང་ཡོད་པ་གསུངས་འདུག། और दलाई लामा आज भी तिब्बत में हिंदुस्तान के साथ हैं। ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་ཀྱི་དབུ་ཁྲིད་ཡིན་པ་དང་། ཁོང་ནི་རྟག་ཏུ་རྒྱ་གར་གྱི་གྲོགས་པོ་ཞིག་ཡིན་པ་གསུངས་ཤིང་། འདས་པའི་ལོ་དེ་དག་རིང་རྒྱ་གར་ལ་བཞུགས་ཡོད་ཀྱང་། རྒྱ་གར་གཞུང་མང་གཉིས་ཀས་ཁོང་ལ་རྒྱབ་སྐྱོར་ཆ་ཚང་བ་འབུལ་དགོས་ཀྱི་རེད་དེ། རྒྱབ་སྐྱོར་ཆ་ཚང་བ་ཕུལ་ཐུབ་པ་ཡོད་མ་རེད་ཅེས་གསུངས་འདུག། རྒྱ་ནག་གི་ངོས་ནས་ཉེ་ཆར་བོད་ནང་གཞི་རྒྱ་ཆེ་བའི་དམག་སྦྱོང་བྱས་ཡོད་ཅིང་། སྐུ་ཞབས་མུ་ལ་ཡམ་སིང་ཡ་དབ་མཆོག་གིས་རྒྱ་ནག་གིས་རྒྱ་གར་ལ་ཚུར་རྒོལ་བྱ་རྒྱུ་ཡིན་པའི་ཉེན་བརྡ་བཏང་གནང་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཟངས་དཀར་རུ་ཆོས་འབྲེལ་གསུང་ཆོས་སྩལ་སྐབས། རིགས་རུས་མཐོ་དམན་བརྩི་བ་དང་ཆོས་ལུགས་ཀྱི་མིང་ཐོག་ནས་ནང་ཁུལ་མི་མཐུན་པ་བྱེད་རྒྱུ་མཚམས་འཇོག་དགོས་པའི་བཀའ་སློབ་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་7པའི་ཚེས་16དང་17ཉིན་གྲངས་གཉིས་རིང་ཟངས་དཀར་ཁུལ་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་དབང་ཆེན་དང་སྨན་བླའི་རྗེས་གནང་བཅས་སྩལ་གནང་མཛད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་དང་ཟངས་དཀར་ཁུལ་རིགས་རུས་དབྱེ་འབྱེད་ཀྱི་ཐོག་ནས་རིགས་དམའ་བར་མཐོང་ཆུང་བྱས་པ་དེ་ནི་སངས་རྒྱས་ཀྱི་བཀའ་དང་འགལ་བ་ཡིན་པ་བཀའ་གནང་ཡོད་པ་རེད། རིགས་རུས་ཀྱི་སྐད་ཆ་བཤད་ཡ་དེ་ད་དུས་ཚོད་འདས་པ་རེད་ད། ཨེ་ནི་ཕྱོགས་གཅིག་ནས་བསམ་བློ་བཏང་ན་ཞིང་བྲན་ལམ་ལུགས་ཀྱི་སྤྱི་ཚོགས་ཁ་ཐུག་ལ་ཨེ་ནི་རིགས་རུས་ཀྱི་དབྱེ་བ་ཕྱེ་ནས། ཨེ་ནི་རིགས་མཐོ་བ་དེ་ཡི་དེ་དམིགས་བསལ་གྱི་ཐོབ་ཐང་ཡོད་པའི་བཟོ་འདྲ་ཞིག། རིགས་དམན་པ་དེ་ཡི་དེ་ད་ངལ་རྩོལ་རྒྱུག་མཁན་བཟོ་འདྲ་ཞིག་ལ་ཨེ་ནི་བརྩི་ཡ་དེ་ཞིང་བྲན་ལམ་ལུགས་ཀྱི་ཤུགས་རྐྱེན་ཡོད་རེད། ཨེ་ནི་སྤྱིར་བཏང་སྤྱི་ཚོགས་ཀྱི་གནས་སྟངས་ཐོག་ནས་བཤད་པ་ཡིན་ནའི་ཞིང་བྲན་ལམ་ལུགས་རྫོགས་ཚར་རེད། ད་ང་ཚོ་འབངས་གཙོ་རིང་ལུགས་དམངས་གཙོ་རིང་ལུགས་སྒང་ལ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཞིང་བྲན་ལམ་ལུགས་དང་འབྲེལ་བ་ཡོད་བསྡད་པའི་དེ་འདྲའི་གི་ཅིག་གོམས་གཤིས། ཨེ་ནི་ཆོས་ཕྱོགས་ཀྱི་མིང་འཁྱེར་ནས་ཕྱིན་པ་དེ་ཚོ་གྲས་དེ་ད་དུས་ཚོད་ཡོད་རེད། ངེས་པར་དུ་བསྒྱུར་བཅོས་གཏང་དགོས་རེད་ཟེར་ངས་བཤད་བསྡད་ཀྱི་ཡོད། ཨེ་ནི་དེ་ནང་པའི་སྤྱི་ཚོགས་ནང་ལ་ཆ་བཞག་ན། ལོ་2600འི་གོང་ནས་བཅོམ་ལྡན་འདས་ཀྱིས་ངོ་རྒོལ་གནང་ཚར་རེད། ཨེ་ནི་ད་དུང་ང་ཚོ་ཅིག་ཡུལ་པའི་ཡུལ་ཆོས་ཀྱི་བཟོ་འདྲ་རྩིས་བྱས་ཅིག་རིགས་མཐོ་དམན་སྐད་བཤད་པ་ཡིན་ན། བཅོམ་ལྡན་འདས་ཀྱི་བཀའ་དང་འགལ་གྱི་ཡོད་རེད་ད། ངས་ད་ག་སེ་བཤད་པ་མ་རེད། ངས་ཡང་ཏོག་ཙམ་གསར་བརྗེའི་བསམ་བློ་བཏང་ནས་ལབ་པ་དེ་འདྲ་མ་རེད། ད་ལྟ་བཅོམ་ལྡན་འདས་ཁོ་རང་གིས་ཐག་བཅད་ནས་གསུངས་ཚར་རེད། ང་ཚོ་བཅོམ་ལྡན་འདས་ལ་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་མཁན་ཕྱིན་པ་ཡིན་ན་རིགས་རུས་ཀྱི་དབྱེ་བ་ཁྱོན་ནས་ཕྱེ་ཆོག་གི་མ་རེད་ད། རིགས་དམན་པ་ལ་མཐོང་ཆུང་བྱེད་ཡ་དེ་འདྲའི་རྩ་བ་ཉིད་ནས་བྱེད་ཆོག་གི་མ་རེད་ད། ང་བཅོམ་ལྡན་འདས་ཀྱི་ད་ལོ་2600འི་རྗེས་ལ་ཡ་ཨེ་ནི་བྱུང་བསྡད་པའི་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ད་ངས་བཅོམ་ལྡན་འདས་ཀྱི་གསུང་དགའ་རབ་བལྟས་ཡོད་རེད། ང་རང་ཉམས་ལེན་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་སྤྱི་ཚོགས་ཀྱི་ལམ་ལུགས་ལ་ཁ་བཏགས་བྱས། ད་དུང་ཅིག་རིགས་དམན་ལ་མཐོང་ཆུང་བྱ་ཡ་འདི་བྱས་པ་ཡིན་ན། སངས་རྒྱས་ཀྱི་བཀའ་དང་འགལ་རེད། སྐབས་སུ་བབ་པ་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་རེད། ཤེས་སོང་ང་། ཡང་ཟངས་དཀར་དང་དཔའ་ཐམ་ཁུལ་ནང་པ་དང་ཁ་ཆེའི་དབར་འདས་པའི་ལོ་ཤས་གོང་ནས་མི་མཐུན་པ་བྱུང་ཞིང་། ནང་པ་ཚོས་ཁ་ཆེའི་ཚོང་ཁང་སོགས་ནས་ཉོ་ཆ་མི་རྒྱག་པའི་བྱ་འགུལ་སྤེལ་བ་སོགས་ཀྱི་རྐྱེན་པས། ས་ཁུལ་དེ་དག་གི་ནང་པ་དང་ཁ་ཆེའི་དབར་འགལ་ཟླའི་གནས་ཚུལ་བྱུང་བཞིན་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་ཚོར་ཡང་དེ་ལྟར་བྱེད་རྒྱུ་མེད་པའི་བཀའ་སློབ་གནང་ཡོད་ལ། དཔེར་ན་ད་བདེན་ཆ་ག་ཚད་ཡོད་མེད་ངས་མི་ཤེས། དཔེར་ན་ས་གནས་ད་ག་ཆ་བཞག་ན་ཕ་གིའི་དཔའ་ཐམ་ལ་ཡ་ཨེ་ནི་ཁ་ཆེའི་ཆོས་གྲོགས་དགའ་རབ་ཡོད་རེད། བྱས་ཙང་ཀ་དེ་ནས་ཅིག་ཨེ་ནི་རིགས་ངན་ལ་བརྩིས་ནས་མཐོང་ཆུང་བྱས་ཁྱད་གསོད་བྱས་དེ་འདྲས་ཀྱི་ཐོག་ནས་ཁ་ཆེའི་ཆོས་ལུགས་ལ་ཕར་མགོ་བཏགས་མཁན་དེ་འདྲས་བྱུང་ཡོད་རེད་ཟེར་དེ་འདྲས་གོ་ཡག་འདུག་ག་བདེན་ཆ་ག་ཚོད་ཡོད་མེད་ངས་ཐག་མི་ཆོད། དེ་གང་ལྟར་ཁྱེད་རང་ཚོ་ཏོག་ཙམ་ཅིག་འདི་སྤྱི་ཚོགས་ནང་ལོགས་ཏོག་ཙམ་ཁྱེད་རང་ཚོ་ཅིག་ག་ཚོད་ད་མཐོང་རུ་ཡོད་པ་ཟེར་ནས་མི་འདུག་ཁྱེད་རང་ཚོ་དགེ་བཤེས་དང་ཅིག་དེ་ཚོའི་གྲས་ཀྱིས་ཁུར་བླང་དགོས་རེད། ཤེས་སོང་ང་། དེ་གིས་རང་ང་ད་ཁ་ཆེའི་ཆོས་གྲོགས་ཁ་ཤས་ཤིག་ང་ཐུག་སོང་། ཁ་སང་སླེབས་ནས་ངས་འདི་གོ་སོང་། ཨེ་ནི་དེ་རིང་དེ་ལས་ད་ཕ་གི་དཔའ་ཐམ་གྱི་ཁོང་ཚོ་ཁ་ཤས་ཤིག་ང་ཐུག་སོང་། དེ་འདྲས་ཀྱིས་ནི་ཅིག་ཕ་གི་དཔའ་ཐམ་གྱི་ད་ཁ་ཆེའི་ཚོང་ཁང་ཡོད་པ་དེ་ཚོའི་གྲས་ལ་ནང་པ་ཚོས་ཅིག་བོའི་ཀོཊ་བྱས་སོགས་དེ་འདྲས་སྐད་ཆ་བཤད་ཡོང་གི། བྱས་ན་དེ་འདྲས་བྱེད་རྒྱུ་ཡོད་མ་རེད། ངས་ཁ་ཆེ་ཚོར་ལབ་ཡིན། ང་ཚོ་ཀོ་མུ་ནི་ཊི་ཟེར་བསམ་བློ་བཏང་དགོས་རེད། རིམ་པ་དང་པོ་དེ་ཀོ་མུ་ནི་ཊི་བསམ་བློ་བཏང་དགོས་རེད། ཆོས་ལུགས་ཟེར་དེ་སོ་སོ་སྒེར་གྱི་དད་མོས་བྱ་ཡ་ཅིག་རེད། དེ་རིམ་པ་གཉིས་པ་རེད། དམིགས་བསལ་ཁ་ཆེའི་འགོ་ཁྲིད་དང་ཡུལ་མི་སོགས་ཟུར་མཇལ་གྱིས་ཆོས་ལུགས་ཀྱི་མིང་ཐོག་ནས་འགལ་ཟླའི་རིགས་རྩ་བ་ནས་བྱེད་རྒྱུ་མེད་པའི་བཀའ་སློབ་ཕེབས་ཡོད་པ་རེད། བར་སྐབས་ཏོག་ཙམ་ཡང་ཆོས་དད་མི་འདྲ་བ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ཡང་ཏོག་ཙམ་འབྲེལ་བ་བོད་ཀྱི་ཏོག་ཙམ་ག་སོགས་དང་ཐག་རིང་པོ་ཆགས་བསྡད་པ་ཞིག་ངས་འདི་འདྲ་གོ་སོང་། ང་ཤང་བློ་ཡངས་ཆེན་པོ་བྱུང་། ཟངས་དཀར་བོད་ཀྱི་ལྷ་ཁང་བོད་ཀྱི་ཕོ་བྲང་ལ་སླེབས་ད་ག་ངས་འདི་ལབ་ཡིན། ད་the Buddhist community and Muslim community ཏོག་ཙམ་འབྲེལ་བ་ཅིག་ཐག་རིང་པོ་བྱས་ཏེ་ཁྱོན་ནས་ཡག་པོ་མ་རེད་ད། དེ་ཡིན་གཅིག་མིན་གཅིག་ད་one community, sense of one community དེ་གལ་ཆེ་ཤོས་རེད། ཨེ་ནི་ཆོས་དད་མི་འདྲ་བ་ཟེར་མཁན་དེ་ཆོས་དད་མེད་པ་ཡོང་གི་རེད། ཨེ་ནི་ཆོས་དད་ཀྱི་ནང་ལ་ཨེ་ནི་ནང་པའི་ཆོས་དད་བྱེད་མཁན་ཡོང་གི་རེད། ཨི་སི་ལམ་ཆོས་དད་བྱེད་མཁན་ཡོང་གི་རེད། ཁི་རི་སི་ཅན་ཆོས་དད་བྱེད་མཁན་ཡོང་གི་རེད། དེ་སོ་སོའི་སྒེར་གྱི་ད་ཆོས་ཀྱི་དད་པ་རང་མོས་ཟེར་ན་སོ་སོ་སྒེར་གྱི་དོན་དག་རེད། Sense of community ཟེར་དེ་སྤྱི་པའི་དོན་དག་རེད། དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། ངས་ཁ་སང་ཕ་གིར་འདུག་སེ་ལབ་ཡིན་ནང་པ་ཚོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟངས་དཀར་ཁུལ་གྱི་མཛད་འཆར་ཁག་གྲུབ་སྟེ་ལ་དྭགས་གླེ་རུ་ཕྱི་ཚེས་19ཉིན་ཞབས་སོར་འཁོད་གནང་མཛད་ཡོད་པ་དང་། ཕྱི་ཟླ་7པའི་ཚེས་28ནས་30བར་མང་ཚོགས་ལ་སྤྱོད་འཇུག་ཆེན་མོའི་སྒོ་ནས་གསུང་ཆོས་སྩལ་གནང་མཛད་རྒྱུའི་མཛད་འཆར་ཡོད་པ་རེད། རྡ་ས་བོད་ཀྱི་སྨན་རྩིས་ཁང་གི་མིང་ཐོག་ནས་བོད་སྨན་རྫུན་མ་བོད་ནང་ཚོང་སྒྱུར་བྱེད་བཞིན་པ་དེར་དོ་སྣང་བྱ་དགོས་པའི་གསལ་བསྒྲགས་སྤེལ་འདུག་བོད་ཀྱི་སྨན་རྩིས་ཁང་གི་མིང་ཐོག་ནས་བོད་སྨན་རྫུན་མ་རྣ་ཐོས་ལ་བརྒྱུད་བོད་ནང་ཚོང་འགྲེམས་བྱེད་བཞིན་པའི་གནས་ཚུལ་ཐོན་བཞིན་པར་སྨན་རྩིས་ཁང་གིས་རྩད་ཞིབ་བྱེད་བཞིན་ཡོད་འདུག་པ་དང་། སྨན་རྩིས་ཁང་གིས་གསལ་བསྒྲགས་ཤིག་སྤེལ་འདུག་པ་དེའི་ནང་སྨན་རྩིས་ཁང་གི་སྨན་ཡིན་ཞེས་རྫུན་བཟོས་ཚོང་སྒྱུར་ཤེས་རྟོགས་བྱུང་ཚེ་སྨན་རྩིས་ཁང་ལ་བརྡ་ལན་ཡོང་བ་ཞེས་འཁོད་འདུག་ཅིང་། བོད་སྨན་ཐོག་དོ་སྣང་དང་བོད་སྨན་བསྟེན་གཏུགས་བྱ་མཁན་ཇེ་མང་དུ་འགྲོ་བཞིན་ཡོད་སྟབས། རྡ་ས་བོད་ཀྱི་སྨན་རྩིས་ཁང་གི་སྨན་དང་གསོ་རིག་ཐོན་རྫས་གཞན་རྣམས་དེ་སྔ་ལས་འགྲོ་རྒྱུག་ཆེ་བ་ཡོད་འདུག་ན་ཡང་། བོད་སྨན་གཞན་ལ་ཚོང་སྒྱུར་བྱ་རྒྱུར་འདང་ངེས་མེད་པ་སྨན་རྩིས་ཁང་གི་གསལ་བསྒྲགས་དེའི་ནང་བཀོད་ཡོད་པ་རེད། ནམ་རྒྱུན་སྤྱི་ཚོགས་ནང་ཤེས་དོན་ལྟར་ན། བོད་ནང་གི་བོད་མི་ཚོས་བཞུགས་སྒར་རྡ་རམ་ས་ལ་ནས་བཟོས་པའི་བོད་སྨན་རིན་ཆེན་རིལ་བུ་ལ་སོགས་པ་དེ་དག་བཟོ་སྐྲུན་ཚད་ལྡན་ཡིན་པར་མ་ཟད། བྱིན་རླབས་ཅན་ཡིན་པར་ངོས་འཛིན་བྱེད་སྲོལ་ཡོད་འདུག་རྡ་ས་བོད་ཀྱི་སྨན་རྩིས་ཁང་གིས་བོད་ཕྱི་ནང་གཉིས་ཀྱི་བོད་རིགས་རྒྱ་ཆེའི་མང་ཚོགས་ནས་དུས་རྒྱུན་དུ་སྨན་རྩིས་ཁང་གི་སྨན་ཡིན་ཁུལ་གྱི་ཚོང་སྒྱུར་བྱེད་མཁན་རྣམས་ལ་དེ་མ་ཐག་ཡིད་ཆེས་མ་གནང་བར་རྩིས་ཞིབ་བརྟག་དཔྱད་ངེས་པར་གནང་དགོས་པའི་འབོད་སྐུལ་ཞུས་འདུག་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་ནོ་བེལ་ཞི་བདེའི་བྱ་དགའ་བཞེས་མཁན་ལིའུ་ཞའོ་པོ་རྒྱ་ནག་གི་སྨན་ཁང་ཞིག་ནང་ཕྱི་ཟླ་7པའི་ཚེས་13ཉིན་འདས་གྲོངས་སུ་གྱུར་ཏེ་གཟའ་འཁོར་གཅིག་ཙམ་སོང་བ་དེའི་རིང་། འཛམ་གླིང་ཤར་ནུབ་གང་སར་ཁོང་གི་ཆེད་མྱ་ངན་དྲན་གསོ་དང་མཆོད་འབུལ་སོགས་ལས་དོན་སྣ་ཚོགས་ཤིག་སྤེལ་བཞིན་ཡོད་ཅིང་། དེའི་གྲས་སུ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡང་ཕྱི་ཚེས་15ཉིན་ལིའུ་ཞའོ་པོ་དྲན་གསོ་དང་མྱ་ངན་གུས་འདུད་ཀྱི་འདུ་ཚོགས་ཤིག་གནང་ཡོད་པ་རེད། སྐབས་དེར་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་དང་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་ཆེ་ཀུན་དགའ་བཀྲ་ཤིས་ལགས་རྣམ་གཉིས་ཀྱང་ཚོགས་བཅར་ཐོག་གསུང་བཤད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་སྒྲོལ་དཀར་ལགས་དང་པ་སངས་དོན་ལྡན་ལགས་གཉིས་ནས་ཕྱོགས་སྒྲིག་གནང་པ་དེ་གཟིགས་རོགས་གནང་། སྤྱི་ཟླ་7པའི་ཚེས་15ཉིན། ཨ་རིའི་གྲོང་ཁྱེར་ནེའུ་ཡོག་ཏུ། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དང་། རྒྱ་ནག་གི་དམངས་གཙོ་དོན་གཉེར་བ་སྐུ་ཞབས་ལིའུ་ཞའོ་པོ་ལ་མྱ་ངན་རྗེས་དྲན་གྱི་ཚོགས་འདུ་ཞིག་ཚོགས་ཤིང་། མྱ་ངན་གྱི་ཚོགས་འདུའི་ཐོག་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ནས་གཙོས་བོད་མི་མང་པོ་ཞིག་གིས་མྱ་ངན་ཚོགས་འདུར་མཉམ་ཞུགས་གནང་བ་དང་། སྐུ་ཚབ་དོན་གཅོད་ནས་གསུང་བཤད་དང་གོང་ས་མཆོག་གི་གསུང་འཕྲིན་སྒྲོག་སྦྱང་གནང་ཡོད། དེ་ཡང་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ཚོས་ཐུན་མོང་ཐོག་གཉེར་བའི་སྐུ་ཞབས་ལིའུ་ཞའོ་པོ་ལ་མྱ་ངན་རྗེས་དྲན་གྱི་ཚོགས་འདུ་འདི་ནིའུ་ཡོག་ཏུ་ཡོད་པའི་ཐའེ་ཝན་ཚོགས་ཁང་དུ་སྐོང་ཚོགས་གནང་ཞིང་། མྱ་ངན་ཚོགས་འདུའི་ཐོག་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དང་། བཙན་བྱོལ་བོད་མི། ཐའེ་ཝན་གྱི་མི་སྣ་སོགས་ཁྱོན་མི་གྲངས་400་ཙམ་ཞིག་འདུ་འཛོམས་ཐོག་ཐོག་མར་སྐུ་ཞབས་ལིའུ་ཞའོ་པོ་ལ་མྱ་ངན་ངག་བཅད་སྐར་མ་3་གནང་བའི་རྗེས། པེ་ཅིང་གི་དཔྱིད་ཀ་ཞེས་པའི་དུས་དེབ་ཀྱི་མཚན་འཛིན་རྩོམ་སྒྲིག་པ་གཙོ་བོ་ཧུའུ་ཕིང་ནས་གཏམ་བཤད་གནང་བར། 赢了中国命运的困境，它也是对世界的警报。28年前， ལིའུ་ཞའོ་པོ་ཡི་ལས་དབང་འདིས་རྒྱ་ནག་གི་དམངས་གཙོ་དོན་གཉེར་བའི་དཀའ་ངལ་གྱི་གནས་སྟངས་ཤིག་མངོན་གྱི་ཡོད་པ་མ་ཟད། དེ་ཡང་འཛམ་གླིང་ཡོངས་ལ་ཉེན་བརྡ་ཞིག་རེད་ཅེས་དང་། ད་དུང་ཁོང་ནས་གསུངས་པར། 我们希望，我们会努力促进。 ད་ལྟ་ནི་འགྱུར་བ་གཏོང་དགོས་པའི་དུས་ལ་སླེབས་འདུག་ང་ཚོའི་རེ་བར། ང་ཚོས་འབད་བརྩོན་ངང་སྐུལ་འདེད་བཏང་སྟེ། ལིའུ་ཞའོ་པོ་འདས་གྲོངས་ལ་ཕྱིན་པ་འདི་འགྱུར་བའི་འགོ་འཛུགས་ཤིག་ཆགས་པའི་རེ་བ་ཡོད། ཡང་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་སྤེན་པ་ཚེ་རིང་ལགས་ནས། སྐུ་ཞབས་ལིའུ་ཞའོ་པོ་འཚོ་བཞུགས་སྐབས། རང་དབང་དང་དམངས་གཙོ། དྲང་བདེན་གྱི་ཆེད་འབད་བརྩོན་གནང་བ་དེར། བོད་མི་ཚོས་ཡི་རངས་བསྔགས་བརྗོད་ཞུ་གི་ཡོད་པ་དང་། སྐུ་ཞབས་ལིའུ་ཞའོ་པོ་ཡིས་བོད་དང་བོད་མིར་ཐོག་མར་འབྲེལ་བ་བྱུང་བའི་སྐོར་ངོ་སྤྲོད་གནང་བར། Liu Xiaobo first visited Tibet in 1994-95. He met with the Tibetan blogger Woeser in early 2000s. And since then, he have been following the Tibetan issue very closely. ལིའུ་ཞའོ་པོ་ཐོག་མར་བོད་ལ་བསྐྱོད་སྐབས། 1994-95་ལོའི་ནང་ཡིན་པ་དང་། དེ་ནས་སྤྱི་ལོ་2000་གི་འགོ་སྟོད་དུ་བོད་པའི་རྩོམ་པ་པོ་འོད་ཟེར་ལགས་དང་ཐུག་འཕྲད་བྱུང་སྟེ། དེ་ནས་བོད་དོན་ཐད་དོ་སྣང་ཆེན་པོ་བྱུང་བ་དང་། བོད་ས་ཡོངས་ནང་ངོ་རྒོལ་གྱི་ལས་འགུལ་ཐོན་པའི་སྐབས། ཁོང་གིས་བོད་དོན་སྐོར་ལ་རྩོམ་ཡིག་ཁག་ཅིག་བྲིས་ཡོད་པ་སོགས་ངོ་སྤྲོད་གནང་བ་དང་། དེ་ནས་དོན་གཅོད་མཆོག་གིས་དབྱིན་སྐད་ཐོག་གོང་ས་མཆོག་གི་གསུང་འཕྲིན་ངོ་སྤྲོད་གནང་བ་དེ། སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ནས་རྒྱ་སྐད་ཐོག་ངོ་སྤྲོད་གནང་ཡོད། ད་རེས་མྱ་ངན་ཚོགས་འདུ་འདིའི་ཐོག་བོད་པའི་དགེ་འདུན་པས་གཙོས་བཙན་བྱོལ་བོད་མི་ཁག་ཅིག་མཉམ་ཞུགས་གནང་ཡོད་པས། དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ནས་གསུངས་པར། ནིའུ་ཡོག་ནིའུ་ཇར་སི་ཁུལ་བོད་པའི་དགེ་འདུན་པ། ཚོགས་སྐྱིད་ཁག་གི་འཐུས་མི། ཨ་ནི་ད་ག་ནང་བཞིན་ས་གནས་མང་ཚོགས་ཀྱི་ཁྱོན་བསྡོམས་པས་ང་ཚོ་མི་རེ་རེར་བོད་མི་100་ལྷག་ཙམ་ཞིག་མྱ་ངན་རྗེས་དྲན་ཚོགས་འདུ་དེར་མཉམ་ཞུགས་གནང་། དགེ་བཤེས་ལགས་རྣམ་པས་སྔོན་ལ་ཡ་ཨ་ལས་ཞལ་འདོན་དབུ་འཛུགས་མ་གནང་གོང་ལིའུ་ཞའོ་པོ་གིས་ཁོ་རང་སྐུ་པར་མདུན་དུ་མཆོད་མེ་ཞིག་བཞེས་པ་བཅས། ཨ་ནི་དེ་རྗེས་དགེ་བཤེས་ལགས་རྣམ་པས་ང་ཚོ་བོད་ལུགས་ཀྱི་རྣམ་པའི་ཐོག་ནས་ཨ་ལས་ཞལ་འདོན་སྨོན་ལམ་གསུངས་པ་རེད། ཡང་དྲུག་བཞིའི་དམངས་གཙོའི་ལས་འགུལ་གྱི་འགོ་ཁྲིད་གཙོ་བོ་ཝང་ཏང་གིས་གཏམ་བཤད་གནང་བར། 那么也是导致刘晓波被迫害致死的重要原因，就是08宪章。那么我在此也呼吁社会各界，为了表示对刘晓波的悼念，为了完成刘晓波的遗愿，让我们重新扩大联署08宪章，让08宪章不仅是几万人，也是几十万人，而且我们要扩展到整个国际社会。 ལིའུ་ཞའོ་པོ་ནས་ང་ཚོར་ཤུལ་བཞག་ཆེན་པོ་ཞིག་བཞག་ཡོད་པ་དེ་ཡང་། ལིའུ་ཞའོ་པོ་འདས་གྲོངས་ལ་སོང་བའི་རྒྱུ་རྐྱེན་ཆགས་པ་དེ་ནི། 2008་ཀྱི་རྩ་འཛིན་ཟེར་བ་དེ་ཡིན་པས། སྤྱི་ཚོགས་ཡོངས་ལ་འབོད་སྐུལ་ཞུ་རྒྱུར། ལིའུ་ཞའོ་པོ་ལ་མྱ་ངན་ཞུས་པ་དང་ཆབས་ཅིག་ལིའུ་ཞའོ་པོ་གི་བསམ་འདུན་འདི་གྲུབ་པའི་ཆེད། 2008་ཀྱི་རྩ་འཛིན་ལ་ས་ཡིག་བརྒྱབ་རྒྱུ་རྒྱ་ཆེ་རུ་གཏོང་དགོས་ཀྱི་ཡོད་པ་སོགས་དོན་ཚན་བརྒྱད་ངོ་སྤྲོད་གནང་སོང་། ནིའུ་ཡོག་དང་ནིའུ་ཇར་སི་བོད་པའི་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ནས་གསུང་བཤད་གནང་ཡོད་པའི་སྐོར་མུ་མཐུད་ཀུན་དགའ་བཀྲ་ཤིས་ལགས་ནས་ངོ་སྤྲོད་གནང་བར། དེ་ནང་གཙོ་བོ་ག་རེ་གསུངས་ཡོད་རེད་ཟེར་ན། ལིའུ་ཞའོ་པོ་དང་རྗེས་ཤུལ་ནང་མི་ལ་ཡ་ད་རེས་མྱ་ངན་དང་གདུང་སེམས་མཉམ་སྐྱེད་ཡོད་པ་དང་། ཨ་ནི་ལིའུ་ཞའོ་པོ་གི་ད་གནས་སྟངས་དེ་ཐབས་སྐྱོ་པོའི་ངང་ནས་དགོངས་པ་རྫོགས་དགོས་ཡ། ཨ་ནི་འདོད་པ་ཁེངས་པའི་སྨན་བཅོས་བྱེད་ཡ་མ་བྱུང་པ། ལྷག་པར་དུ་ཞི་བདེའི་གཟེངས་རྟགས་བྱུང་བའི་སྐབས་ལ་ཡ་ནོ་བེལ་དེ་ཡ་ཐེབས་ཡ་མ་བྱུང་པ། དེ་འདྲའི་ཨ་ནི་གནས་ཚུལ་ཧ་ལས་པའི་སེམས་ཕངས་པོ་དང་སྐྱོ་པོ་རེད་ཟེར་དེ་འདྲས་ཀྱི་ད་གཏམ་དེ་སྙིང་བསྡུས་ཅིག་གནང་ཡོད། དེ་བཞིན་ཡང་ས་གནས་ཁག་ནང་བོད་མི་བཙན་བྱོལ་བ་མང་པོས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་སྐུ་ཞབས་ལིའུ་ཞའོ་པོ་འདས་གྲོངས་ལ་ཕྱིན་པའི་གནས་ཚུལ་དེ་ཐོན་པའི་རྗེས། ས་གནས་ཁག་ནང་ཡོད་པའི་བཙན་བྱོལ་བོད་མི་མང་པོས་སྐུ་ཞབས་ལིའུ་ཞའོ་པོ་ལ་མྱ་ངན་གནང་ཡོད་པའི་སྐོར་ཀུན་དགའ་ལགས་ནས་ངོ་སྤྲོད་གནང་བར། ས་ཕྱོགས་གང་སར་གནས་པའི་བོད་པ་ཚོས་ཕེ་སི་བུག་ཊུ་ཝི་ཊར་ངོ་དེབ་སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་བྱས་ལིའུ་ཞའོ་པོ་ལ་ཡ་ཨ་ནི་མྱ་ངན་དང་རྗེས་དྲན་མཚོན་ཡག་གི་ད་དེ་ན་མང་པོ་བྲིས་འདུག་ཚགས་པར་དང་ལོ་འདི་འདྲས་མཚོན་ཡག་དེ་དག་ལ་ཨ་ནི་ས་ཕྱོགས་ཁག་གི་བོད་པས་ཨ་ནི་འདི་ལ་ཡ་གདུང་སེམས་མཉམ་སྐྱེད་གནང་གི་ཡོད་པའི་རྣམ་པ་མཚོན་ཡག་དེ་དག་ལ་སྐར་མ་2་བྱས་པའི་བརྙན་ཐུང་ཅིག་ཕྱོགས་སྒྲིག་ཞུས་བྱས་འདི་ཚོགས་ཐོག་ལ་ཡ་དེ་བསྟན་པ་རེད། ཡང་ད་རེས་ཀྱི་མྱ་ངན་ཚོགས་འདུ་འདིའི་ཐོག་ཨ་རི་བ་དང་ཐའེ་ཝན་གྱི་མི། ཡུ་གུར་བ། དེ་མིན་རྒྱ་ནག་གི་དམངས་གཙོ་དོན་གཉེར་བ་བཅས་མི་སྣ་མང་པོས་སྐུ་ཞབས་ལིའུ་ཞའོ་པོ་ལ་རྗེས་དྲན་གྱི་གསུང་བཤད་ཡང་གནང་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཁག་པ་སངས་དོན་ལྡན་ལགས་དང་སྒྲོལ་དཀར་གྱིས་ཕྱོགས་སྒྲིག་ཞུས་པ་ཡིན། ལིའུ་ཞའོ་པོ་འདས་གྲོངས་སུ་གྱུར་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས། གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་ནུབ་ཕྱོགས་སུ་གནས་པའི་བོད་རིགས་ཚོགས་པ་སོགས་ནས་ཀྱང་མྱ་ངན་གུས་འདུད་དང་མཆོད་འབུལ་སོགས་གནང་ཡོད་ལ། ཕྱི་ཚེས་18ཉིན་ཨ་མི་རི་ཀའི་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཀྱང་སྤྱི་བསྒྲགས་ཤིག་སྤེལ་འདུག་པ་དེའི་ནང་། ལིའུ་ཞའོ་པོ་འདས་གྲོངས་སུ་གྱུར་བ་དེ་ནི་བོད་པའི་སྤྱི་ཚོགས་ཙམ་མ་ཟད། འཛམ་གླིང་ནང་ཞི་བདེ་དང་རང་དབང་། འཚེ་མེད་ཞི་བ་དོན་དུ་གཉེར་མཁན་ཡོངས་ལ་ཕམ་ཉེས་ཆེན་པོ་བྱུང་བ་ཞིག་ཡིན་པ་བཀོད་འདུག། བོད་མདོ་སྨད་གཙོས་ས་ཁུལ་གྱི་ཤིང་སློང་དུས་སྟོན་སྟེང་དུ། རྒྱ་ནག་གི་བཀོད་སྒྲིག་འོག་བོད་མི་རྣམས་རྒྱ་ནག་གི་རྒྱལ་དར་འཕྱར་དུ་བཅུག་ཡོད་པ་རེད། དེ་ཡང་རྒྱ་ནག་གིས་དབྱེ་བའི་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གཙོ་བོའི་གྲོང་ཁྱེར་དུ། ཤམ་བྷ་ལ་ཡུལ་སྐོར་སྒྱུ་རྩལ་གྱི་དུས་ཆེན་ཟེར་བ་ཞིག་ཟླ་བ་འདིའི་ཚེས་17ནས་འགོ་བཙུགས་ཏེ་ཉིན་གྲངས་གསུམ་རིང་འཚོགས་ཡོད་པ་དང་། མཛད་སྒོའི་ཉིན་དང་པོར་སྐྱ་མི་མང་པོ་ཞིག་གི་ལག་ཏུ་རྒྱ་ནག་གི་རྒྱལ་དར་འཁྱེར་ནས་འགྲོ་བཞིན་པའི་པར་དང་བརྙན་ཐུང་རྣམས་དྲ་ལམ་ཁག་ཏུ་ཐོན་མ་ཐག་བོད་མི་མང་པོ་ཞིག་གིས་དྲ་ལམ་བརྒྱུད་ནས་སྡུག་དམོད་བྱས་ཡོད་ཅིང་། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་རྩིས་ཞིབ་ཀྱིས་ཤེས་རྟོགས་བྱུང་བར་གཞིགས་ན། 2014ལོར་ཡང་དགའ་སྟོན་དེའི་སྟེང་དུ་རྒྱ་ནག་གཞུང་གིས་རྒྱ་ནག་གི་རྒྱལ་དར་འཕྱར་དགོས་པའི་བཀོད་མངགས་བྱས་ཡོད་ན་ཡང་། བོད་མི་རྣམས་ཀྱིས་རྒྱལ་མཚན་རྩེ་མོའི་དཔུང་རྒྱན་འཕྱར་བ་ལས་རྒྱ་ནག་གི་རྒྱལ་དར་མ་འཕྱར་བར་བརྟེན་ནས། སྐབས་དེར་རྒྱ་ནག་གི་དམག་རྟ་150སྐོར་ཁྲིད་ཡོང་ནས་བོད་ལྭ་གྱོན་ཞིང་ལག་ཏུ་རྒྱལ་དར་བཟུང་ནས་བོད་མི་ཡིན་ཁུལ་བྱས་ཏེ་ཁྱབ་བསྒྲགས་བྱས་ཡོད་པ་དང་། ལོ་འདིར་ཡང་རྒྱ་ནག་གཞུང་གི་བཙན་དབང་གིས་རྒྱལ་དར་འཕྱར་དགོས་པའི་བཀའ་ཁྱབ་བཏང་བ་ཞིག་ཡིན་འདུག་ཅིང་། གལ་སྲིད་རྒྱལ་དར་མ་འཕྱར་བ་ཡིན་ན། མཇུག་འབྲས་ཚབས་ཆེ་འབྱུང་རྒྱུའི་ཉེན་བརྡ་ཡང་བཏང་འདུག། རྒྱ་གར་གྱི་རྩ་ཁྲིམས་གཞིར་བཟུང་ལྟར་ན། རྒྱ་གར་ནང་སྐྱེས་པའི་བོད་མི་ཁག་ཅིག་ལ་རྒྱ་གར་གྱི་མི་སེར་བྱེད་པའི་ཐོབ་ཐང་ཡོད་ན་ཡང་། བར་སྐབས་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་གར་གྱི་མི་སེར་ཞུ་མཁན་བོད་མི་ཚོས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོབ་ཐང་ཁག་ཞུ་ལེན་མི་ཆོག་པ་དང་། སྐྱབས་བཅོལ་བོད་མིའི་གནས་ཡུལ་གཞིས་ཆགས་ཁག་ནང་ལ་ཡང་བསྡད་མི་ཆོག་པ་སོགས་ཀྱི་ཁྲིམས་སྒྲིག་ཁག་ཅིག་གསལ་བསྒྲགས་བྱས་རྗེས། རྒྱ་གར་གྱི་མི་སེར་ཞུ་ཐབས་བྱེད་མཁན་བཞུགས་སྒར་རྡ་རམ་ས་ལའི་ཁུལ་གནས་སྡོད་བོད་མི་ཁག་ཅིག་ལ་དཀའ་ངལ་འཕྲད་བཞིན་ཡོད་འདུག། རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྡ་རམ་ས་ལར་གནས་སྡོད་བྱེད་མཁན་བོད་མི་ལྔ་ནས་རྒྱ་གར་གྱི་མི་སེར་ལག་འཁྱེར་བཟོ་རྒྱུའི་ཆེད་དུ་ས་གནས་སྐོར་སྲུང་ལས་ཁང་དུ་ཞུ་གཏུག་བྱེད་བཞིན་འདུག། ཉེ་ཆར་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་ཆེད་བསྐྱོད་དང་ཐོངས་མཆན་སྡེ་ཚན་ནས་འཛིན་སྐྱོང་བཀོད་ཁྱབ་དོན་ཚན་བཞི་ཅན་གྱི་ཆ་རྐྱེན་ངོས་ལེན་དགོས་པའི་ལམ་སྟོན་ཞིག་གནང་ཡོད་པ་དེ། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཕྱི་ལོ་2017ཟླ་བ་7པའི་ཚེས་5ཉིན་དྲ་གནས་ནང་གསལ་བསྒྲགས་གནང་ཡོད་པའི་ནང་གསལ། རྒྱ་གར་མི་སེར་ཞུ་མཁན་རིགས་ནས་སྐྱབས་བཅོལ་ལག་དེབ་RCདང་ཕྱི་སྐྱོད་ལག་དེབ་སེར་པོ་ICཡོད་རིགས་ཕྱིར་རྩིས་འབུལ་ཞུ་དགོས་པ་དང་། སྐྱབས་བཅོལ་བོད་མིའི་གཞིས་སྒར་ཁག་གི་ནང་གནས་སྡོད་བྱེད་མཁན་མ་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་རིགས་ཞུ་སྤྲོད་མེད་པའི་དོ་བདག་གི་ངོས་ལེན་ཡིག་ཐོག་འབུལ་དགོས་པ། བོད་མི་སྐྱབས་བཅོལ་བ་ཡིན་པའི་ཆ་ནས་འབྱོར་སྤྲོད་ཡོད་པའི་མཐུན་རྐྱེན་དང་རོགས་སྐྱོར་རིགས་ཞུ་ལེན་བྱེད་ཀྱི་མེད་པ་དང་། ཡོད་ཚེ་ཕྱིར་སློག་བྱས་ཟིན་ཡོད་པའི་དོ་བདག་ནས་ངོས་ལེན་ཡིག་ཐོག་འབུལ་དགོས་པ་བཅས་གསལ་ཡོད་འདུག། འདི་ཚེས་17ཉིན་རྡ་རམ་ས་ལར་གནས་སྡོད་བྱེད་མཁན་འཕྲིན་ལས་བྱམས་པ་ལགས་ཀྱིས་གཙོས་བོད་མི་ལྔ་ནས་རྡ་རམ་ས་ལའི་ས་གནས་སྐོར་སྲུང་ལས་ཁུངས་ལ་རྒྱ་གར་གྱི་མི་སེར་ལག་འཁྱེར་བཟོ་རྒྱུ་དང་འབྲེལ་བའི་སྐོར་ཞུ་གཏུག་བྱེད་བཞིན་འདུག། འདིའི་སྐོར་འཕྲིན་ལས་བྱམས་པ་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། ཁོང་རྣམ་པས་གོང་གསལ་དོན་ཚན་བཞི་ལ་ངོས་ལེན་ཡོད་པའི་ཡིག་ཐོག་འབུལ་ཏེ་སྐྱབས་བཅོལ་ལག་དེབ་RCདང་ཕྱི་སྐྱོད་ལག་དེབ་ICབཅས་རྩིས་འབུལ་ཞུས་ཡོད་ཀྱང་། ས་གནས་སྐྱབས་བཅོལ་ལག་དེབ་ལས་ཁང་ནས་གཏན་སྡོད་ཁ་བྱང་ལག་དེབ་གཞིར་བཟུང་ངོས་ལེན་མ་བྱས་པར་བརྟེན་ཞུ་གཏུག་ཆེད་དུ་ཡོང་བ་ཡིན་ཅེས་ཁོང་གིས། ང་ཚོས་ཀྱི་ད་ལྟ་ཁོ་ཡིག་ཆ་འགྲོ་བསྡད་ས་སྒང་ལ་ཐུག་ས་ད་དེ་SPལས་ཁུངས་ལ་ཐུག་བསྡད་དུས་ག་ད་ཁོང་ཚོས་འདི་ཅིག་ཡིག་ཆ་ཡར་གཙང་མ་མ་བཏང་ཡ་ད་ཁོ་དེ་ད་འདི་ནས་བཀག་བསྡད་ཡ་ཅིག་ཏན་ཏན་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག། ད་ཡིན་ནའི་ས་གནས་གཞན་པ་ལ་ད་ཁ་སང་ངས་ཤིམ་ལ་འདུག་བ་ལ་ཕར་ཚུར་སྐད་ཆ་དྲིས་དུས་ག་ད་དཀའ་ངལ་འདི་མི་འདུག། འདི་འདི་དེ་རང་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག། ཡང་ཁོང་གིས་རྒྱ་གར་གྱི་མི་སེར་ལག་དེབ་བཟོ་དགོས་པའི་དམིགས་ཡུལ་གཙོ་བོ་དེ། མ་འོངས་ཅིག་སྤུ་གུ་སོ་སོའི་སྤུ་གུ་ཡིན་ནའི་རེད། ཡར་སླེབས་ཡོང་དུས་ག་དུས། ཏན་ཏན་སྤུ་གུ་གཅིག་གཉིས་ལ་བོད་གཞུང་ནས་ལས་ཀ་རག་གི་ཡོད་མེད་ད་ཤེས་ཐུབ་ཡ་མི་འདུག། ཡིན་ནའི་རག་གི་མེད་ནའི་ད་ཅིག་རྒྱ་གར་གྱི་གཞུང་གི་ལས་ཀ་བྱེད་ཡ་འགྲོ་འདུག་ད་བེང་དང་འདི་འདྲའི་ལས་ཀ་བྱེད་ཡོང་དུས་ག་དུས་ཁོ་རང་ཚོ་ལ་ཅིག་བཀག་ཡ་དང་ཐོབ་ཐང་མ་སྤྲད་ཡ་གི་འདི་ཚོ་ཉེན་ཁ་མཐོང་ཡོང་དུས་ག་དུས། འདིའི་ཆེད་དུ་རང་ཡིན་མ་གཏོགས་པའི་ཡང་ཅིག་གི་གཞན་པ་འདི་འདྲའི་བསམ་བློ་གང་ཡང་མེད། རྡ་རམ་ས་ལའི་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་དང་ས་གནས་འགོ་འཛིན་གཅིག་ལྕོགས་ཟླ་བ་རིན་ཆེན་ལགས་ཀྱིས་གནད་དོན་འདིའི་སྐོར་ལ་ངོ་སྤྲོད་གནང་བར་གཞིགས་ན། ས་གནས་འགོ་འཛིན་ཡིན་པའི་ཆ་ནས་བཀའ་ཤག་གིས་ལམ་སྟོན་གསལ་པོ་གནང་ཡོད་པ་དེ་རང་རེད། ཡིན་ནའང་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་ཞིག་ཡིན་པའི་ཆ་ནས་ཁོང་ཚོའི་དཀའ་ངལ་གཙོ་བོ་དེ་ཁོང་ཚོའི་གནས་སྡོད་ཁ་བྱང་ས་གནས་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་དང་ས་གནས་སྐོར་སྲུང་ལས་ཁང་གི་རྒྱབ་གཉེར་གཞིར་བཟུང་སྐྱབས་བཅོལ་ལག་དེབ་སྡེ་ཚན་ནས་ངོས་ལེན་མ་བྱས་པ་དེའི་སྐོར་རེད། དེའི་ཐོག་རང་ངོས་ནས་རོགས་རམ་གང་ཐུབ་ཞུས་ཡོད། གཙོ་བོ་དེ་དོ་བདག་རང་ནས་གནང་དགོས་པ་ཞིག་རེད་ རེད་ཅེས། ད་ད་ལྟའི་གི་གནས་བབ་ལ་ཡ་ཁ་གསལ་པོ་ཞུ་མེད་པ་རེད་པ་ཅིག་ད་ད་ལྟ་ཁོང་ཚོ་འདི་གས་འདི་གས་དངོས་གནས་དྲང་གནས་ཀྱི་ད་ཅིག་ཡ་ནས་པ་སེ་ལས་ཁུངས་ཀྱི་ལམ་སྟོན་གནང་པ་འདི་དང་ས་གནས་ས་ཐོག་སྐོར་སྲུང་ལས་ཁུངས་ཀྱི་ལམ་སྟོན་གནང་ཡ་འདིའི་བར་དུ་ལ་ཡ་བར་ཁྱད་ཅིག་འགྲོ་དུས་ད་འདི་ཁོང་ཚོས་ཀྱི་གདོང་ལེན་བྱེད་དགོས་ཡ་གནས་བབ་ཅིག་ཆགས་བསྡད་ཤག་ད་དུང་ཡང་ཁོང་གིས་ད་ལྟའི་ཆར་ཤེས་རྟོགས་བྱུང་བར་གཞིགས་ན། རྡ་རམ་ས་ལར་འོས་ཤོག་འཕེན་ཆོག་པའི་ངོ་སྤྲོད་ལག་འཁྱེར་ཡོད་མཁན་བོད་མི་260་བརྒལ་བ་ཡོད་པ་དེ་ཚོའི་གནས་སྟངས་ཡང་མ་འོངས་པར་མི་སེར་ལག་དེབ་བཟོ་མཁན་ཡོད་ན་ཁྲིམས་སྒྲིག་གི་ཁྱབ་ཚད་གཅིག་མཚུངས་ཆགས་ཀྱི་རེད་ཅེས་ངོ་སྤྲོད་གནང་བྱུང་། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཕྱི་ལོ་2017་ཟླ་བ་7་པའི་ཚེས་5་ཉིན་འཁོད་པའི་བཀོད་ཁྱབ་ནང་གསལ། བོད་མིའི་འཐབ་རྩོད་རྒྱུན་སྐྱོང་ཐུབ་ཐབས་ཀྱི་ཆེད་དུ་དམིགས་ཏེ། ད་ནས་བཟུང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ནས་རྒྱ་གར་མི་སེར་ལག་འཁྱེར་ཞུ་མཁན་རིགས་ལ་དགག་བྱ་མེད་པའི་ངོས་སྦྱོར་གནང་རྒྱུ་མཚམས་འཇོག་གནང་རྒྱུ་ཡིན་པའི་སྐོར་ལ་བཀོད་གནང་འདུག་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་རྡ་རམ་ས་ལའི་སྐོར་སྲུང་ལས་ཁང་མདུན་ནས་ཞུ་གི་ཡོད། ཕྲུ་གུ་ཆུང་དུས་ནས་རང་གི་ཚོར་མྱོང་ཡིག་ཐོག་དང་རི་མོའི་ལམ་དུ་ཕབ་པའི་ནུས་པ་སྐྱེད་སྲིང་བྱ་རྒྱུ་ནི་ཤེས་ཡོན་གྱི་ལམ་ལུགས་ནང་ཧ་ཅང་གི་གལ་ཆེར་བརྩི་བའི་གནས་ལུགས་ཤིག་ཡིན་པ་ལྟར། བཞུགས་སྒར་རྡ་རམ་ས་ལར་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་ནས་བོད་པའི་སློབ་ཕྲུག་ཚོར་ཡང་རྩོམ་དང་རི་མོ་འབྲི་རྒྱུའི་སྦྱོང་བརྡར་ཞིག་གོ་སྒྲིག་ཞུས་འདུག་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། འདི་ག་བཞུགས་སྒར་རྡ་རམ་ས་ལ་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་ཞི་བདེ་གླིང་མོལ་ཁང་དུ་སྤྱི་ཟླ་7་པ་གི་ཚེས་པ་17་ནས་19་གི་བར། འཇམ་དབྱངས་ཤེས་ཡོན་ཞབས་ཕྱི་ལྟེ་གནས་ཁང་ནས་གོ་སྒྲིག་གནང་སྟེ། བོད་ཀྱི་བྱིས་པ་གི་རྩོམ་རིག་འབྲི་སྟངས་དང་རི་མོ་འབྲི་སྟངས་ཀྱི་སྐོར་ཟབ་སྦྱོང་ཟིག་གནང་སོང་། བོད་ཀྱི་ཐེབས་རྩ་དང་རོ་ཡལ་ཐེབས་རྩ་བཅས་ནས་སྦྱིན་བདག་མཐུན་རྐྱེན་སྦྱར་བ་བརྒྱུད། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་བོད་ཁྱིམ་གྱི་ཞི་བདེ་ཚོགས་ཁང་དུ། བཞུགས་སྒར་དུ་རྟེན་གཞི་བྱས་པའི་འཇམ་དབྱངས་ཤེས་ཡོན་ཞབས་ཕྱི་ཁང་ནས་གོ་སྒྲིག་གནང་སྟེ། བྱིས་པའི་རྩོམ་རིག་དང་རི་མོ་འབྲི་སྟངས་ཀྱི་སྐོར། སྤྱི་ཟླ་7་པའི་ཚེས་པ་17་ནས་19་གི་བར་ཟབ་སྦྱོང་ཟིག་གནང་གི་ཡོད་ཅིང་། དེའི་སྐོར་ཟབ་སྦྱོང་གོ་སྒྲིག་པ་བུདྡྷ་སྐྱབས་ལགས་ནས་ངོ་སྤྲོད་གནང་དོན། སྤྱིར་བཏང་གི་ད་དེང་སང་བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་ཕ་མ་རེད། དེ་འདྲ་གི་ཤེས་ཡོན་གྱི་ཚན་པ་ཤེས་ཡོན་ཅན་རེད། དགེ་རྒན་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལ་ད་ཕྲུ་གུ་ལ་བོད་ཀྱི་སྐད་ཡིག་གི་ནང་ནས་ཀློག་ཡག་གི་དེབ་མང་ཙམ་དགོས་ཀྱི་འདུག་ཟེར་དེ། ཏོག་ཙམ་ཤུགས་ཆེ་རུ་ཡོང་བའི་དུས་ཚོད་ཅིག་རེད། དེ་བྱེད་དུས་སྐབས་སུ་ད་ཕྲུ་གུ་གི་དེབ་མང་རུ་ག་འདྲས་སེ་བཏང་གི་ཡིན་ཟེར་ཡ་དེ་གི་སྒང་ལ་ད་ང་ཚོས་བསམ་བློ་མང་པོ་བཏང་གི་ཡོད་རེད། བཏང་དུས་སྐབས་སུ་ང་ཚོས་ད་ལྟ་བར་དུ་འདུག་སེ་བྱས་ནས་ལྟ་དུས་སྐབས་སུ་ཕྲུ་གུ་གི་ཆེད་དུ་བྲིས་བཞག་རྒྱུ་གི་དེབ་མང་པོ་ཅིག་སྐད་ཡིག་བེད་སྤྱོད་བཏང་སྟངས་ཀྱི་སྒང་ནས་རེད། ཨ་ནི་དེབ་འདི་དེབ་ཀྱི་ནང་དོན་གྱི་སྒང་ནས་རེད། ཕྲུ་གུ་གི་བསམ་བློ་དང་ཕྲུ་གུ་གི་ལོ་ཚད་ཀྱི་འཚར་ལོངས་ཀྱི་རིམ་པ་དང་འཚམ་མི་འཚམ་དེ་འདྲ་མང་པོ་ཅིག་ཡོང་གི་ཡོད་པ་གི་གནས་སྟངས་ཅིག་མཐོང་གི་ཡོད་རེད། དེ་བྱེད་དུས་སྐབས་སུ་ཨ་ནི་ང་ཚོས་དེའི་སྒང་ལ་ཤུགས་ཅིག་བརྒྱབ་ནས་ཅིག་ལེགས་བཅོས་ཅིག་བྱས་ནས་ང་ཚོ་གི་ཕྲུ་གུ་གི་རྩོམ་རིག་དང་ཕྲུ་གུ་ལ་མ་སྐད་ཡིག་བསླབ་ཐུབ་ཡག་གི་ལམ་ཀ་དེའི་སྒང་ལ་ཨ་ནི་ནུས་པ་ཆེན་པོ་ཅིག་ཐོན་ཐུབ་ན་བསམ་བྱས་ནས་ང་ཚོས་ལས་གཞི་དེ་འགོ་འཛུགས་བྱས་པ་ཅིག་རེད། གཞན་ཡང་ཟབ་སྦྱོང་ལ་མཉམ་ཞུགས་པ་འབྲུག་ལྡན་སྐྱིད་ལགས་ནས་ངོ་སྤྲོད་གནང་རྒྱུར། ཡིན་དང་ཡིན། ད་ཕྲུ་གུ་ཆུང་ཆུང་ནས་ཡིན་དུས་ཙམ་པ་གཙོ་བོ་དབྱིངས་ཞུགས་ས་འགྲོ་དེ་ན་སྒྲུང་དང་དེ་འདྲའི་སྒང་ལ་མང་ང་ཤེས་ཡོན་དང་དེ་ཚོ་མང་ང་ར་ཞིག་འདུག་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་གལ་ཆེན་པོ་རེད་ཟེར་ན་གལ་ཆེན་པོ་རེད། དམིགས་བསལ་གྱི་དེ་ལས་གལ་ཆེ་འདོད། སོ་སོའི་གི་སྐད་ཡིག་ནང་དང་དེ་ཚོ་ནང་ད་ལྟ་གཞི་ནས་ད་གཞི་ནས་ཡར་ཐོན་བཞིན་པ་ར། བོད་ཡིག་དང་བོད་སྐད་ནང་རང་འདྲའི་སྒྲུང་དང་དེ་འདྲའི་གོ་ཡ་དང་ལྟ་ཡ་ཡོད་རྒྱུ་དང་དེ་ཚོ་ཚང་མ་ཀློག་ཡ་ཡོད་རྒྱུ་དེ་ཚོ་གསར་པ་གཞི་ནས་ཡར་ད་ལངས་བཞིན་པའི་སྒང་ལ་ཡིན་དུས་དེའི་སྒང་ལ་ཤུགས་བརྒྱབ་ནས་ད་ལྟ་དེ་འདྲའི་ལས་འགུལ་སྤེལ་ཡ་དང་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མཉམ་དུ་ལ་ཨ་ནི་ད་ལྟ་བྱིས་སྒྲུང་བརྩམས་མཁན་ཡིན་ནའི་རེད། རི་མོ་བྲིས་མཁན་རི་མོ་བ་དང་ཡིན་ནའི་རེད། ཚང་མ་གིས་ད་དོ་སྣང་དེ་ཤུགས་ཆེ་རུ་འགྲོ་གི་འདུག་འདི་ཡག་པོ་མཐོང་གི་འདུག་ཡང་མཉམ་ཞུགས་པ་དཔེ་སྟོན་སློབ་གྲྭ་གི་དགེ་རྒན་བསམ་གྲུབ་ལགས་ནས་གསུངས་དོན། སྤྱིར་བཏང་ང་རང་གི་གོ་བ་དེ་ད་ལྟའི་དེ་ཟབ་སྦྱོང་དེ་ཐེངས་མ་དང་པོ་འདྲ་བོ་ཞིག་ཡིན། དེ་སྔོན་ལ་དེ་འདྲའི་ཟབ་སྦྱོང་འདྲ་བོ་དེ་ཕལ་ཆེར་ད་མཐོང་མ་མྱོང་ཟེར་ལབ་ནས་འགྲིག་གི་འདུག་ད་དེ་འདྲ་ཡིན་དུས་དེ་ང་ཚོའི་སྤྱི་ཚོགས་ནང་ལ་ག་འདྲས་ཅིག་གལ་ཆེན་པོ་ཆགས་ཡོད་རེད་ཟེར་ལབ་པ་ཡིན་ན། ད་སྔོན་མ་གི་དུས་ཚོད་ལ་ང་ཚོ་ད་ཚང་མ་སོ་སོའི་ལུང་པ་ལ་བསྡད་སྡོད་དུས་རྒན་རབས་དེ་ཚོས་སྒྲུང་བཤད་དེ་འདྲ་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་དགོས་མཁོ་དེ་སྐོང་ཐུབ་ཀྱི་ཡོད་རེད། ཡིན་ནའི་ད་ལྟའི་གི་དུས་ཚོད་དེ་ལ་ད་ང་ཚོ་ཕ་མ་མང་པོ་ཅིག་ཨ་ནི་སོ་སོའི་གི་འཚོ་བའི་གི་ལས་ཀ་དོན་དག་ལ་མགོ་འཁོར། ཨ་ནི་སྤུ་གུ་དེ་ཚོ་ལ་ཡ་ད་སྒྲུང་གི་ད་ཅིག་འབྱུང་ཁུངས་འདྲ་བོ་དེ་ཞེ་དྲག་མེད། ཕ་མ་དེ་ཚོས་སྤུ་གུ་ལ་སྒྲུང་བཤད་ལོང་མེད། ཕ་མ་མང་པོ་ཅིག་ལ་སོ་སོ་ལ་ཡང་སྒྲུང་དེ་འདྲའི་གི་གོ་སྐབས་མ་བྱུང་བསྡད་རྒྱུ་དེ་འདྲ་ཡིན་པ་སོང་དུས་ད་སྤུ་གུ་དེ་ཚོ་ལ་ཡང་སྒྲུང་གི་རྒྱུ་ཆ་འདྲ་བོ་ཅིག་ཨ་ནི་ངེས་པར་དུ་དགོས་ཡ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་སོང་དུས་ད་ཟབ་སྦྱོང་འདིའི་གྲས་དེ་ཚོ་མང་བྱུང་ནས་ང་ཚོའི་སྤྱི་ཚོགས་ནང་གི་ད་རི་མོ་བ་རེད། རྩོམ་པ་པོ་རེད། དེ་ཚོ་གི་སྒྲུང་མང་ཙམ་ཅིག་བྲིས་ནས་སྤུ་གུ་དེ་ཚོ་ལ་ཡ་ད་ཅིག་སོ་སོའི་གཅིག་ནས་སོ་སོའི་ད་ཅིག་སྐད་ཡིག་གི་རྨང་གཞི་ཡར་རྒྱས་བཏང་ཡ་དང་། གཉིས་ནས་ད་ང་རང་ཚོ་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་བསམ་བློའི་ལྟ་གྲུབ་རེད། རིག་གཞུང་རེད། གོམས་གཤིས་དེ་གྱད་ཚང་མ་ཨ་ནི་ཡར་རྒྱས་གཏོང་ཡ་དོན་དག་ལ་ཡ་ད་དེ་འདྲའི་ཟབ་སྦྱོང་དེ་འདྲ་སྤེལ་ནས་ཨ་ནི་དཔེ་དེབ་ཀྱི་ཐོག་ནས་སྤུ་གུ་དེ་ཚོས་ད་སྒྲུང་མང་པོ་ཅིག་ཨ་ནི་ཤེས་དགོས་ཡ་དོན་དག་ལ་ཡ་ཟབ་སྦྱོང་དེ་འདྲ་མང་ཙམ་དགོས་ཀྱི་འདུག་བསམ་གྱི་འདུག་ཟབ་སྦྱོང་འདིའི་ནང་ཕྲུ་གུའི་རྩོམ་བྲིས་པ་དང་རི་མོ་འབྲི་མཁན། ཕ་མ་ལ་ལམ་སྟོན་གནང་མཁན་བཅས་མི་16་མཉམ་ཞུགས་གནང་ཡོད་པ་ཚོར། ཆེད་ལས་མཁས་པ་དྲུག་གིས་ལམ་སྟོན་ཟབ་ཁྲིད་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། རྒྱ་ནག་གཞུང་གིས་ཝ་ཚབ་སྐད་འཕྲིན་དྲ་ལམ་ཐོག་དམ་དྲག་བྱེད་འགོ་ཚུགས་ཡོད་པར་སྐད་འཕྲིན་བེད་སྤྱོད་བྱེད་མཁན་ཚོ་དང་ཞིབ་འཇུག་པ་ཚོས་དོགས་པ་བྱེད་བཞིན་ཡོད་འདུག་ཝ་ཚབ་ནི་ཧྥེ་སི་བུག་གམ་ངོ་གདོང་དྲ་ལས་ཚོང་དོན་ཁང་གིས་བདག་གཉེར་བྱེད་ཅིང་དར་ཁྱབ་ཆེ་བའི་སྐད་འཕྲིན་དྲ་ལམ་ཞིག་ཡིན་པ་རེད། ཕྱི་ཟླ་7་པའི་ཚེས་18་ཉིན། རྒྱ་ནག་ནང་ཝ་ཚབ་སྐད་འཕྲིན་བེད་སྤྱོད་གཏོང་མཁན་ཚོས་སྐད་འཕྲིན་དེ་བརྒྱུད་ཕན་ཚུན་འབྲེལ་མཐུད་ཡིག་འབྲེལ་བྱེད་ཐུབ་པ་ཙམ་ལས་པར་དང་བརྙན་པར་སོགས་བསྐུར་གཏོང་མི་ཆོག་པ་བཟོས་ཡོད་པ་བརྗོད་འདུག་བོད་དང་རྒྱ་ནག་ནང་རྒྱ་ནག་གིས་གཉེར་བའི་ཝི་ཆེ་ཊི་སྐད་འཕྲིན་དྲ་རྒྱ་བེད་སྤྱོད་བྱེད་མཁན་ཧ་ཅང་མང་པོ་ཡོད་ལ། རྒྱ་ནག་གཞུང་གིས་རྟག་ཏུ་འདིའི་ཐོག་ལྟ་སྲུང་ནན་པོ་བྱེད་བཞིན་ཡོད་ན་ཡང་། ཝ་ཚབ་སྐད་འཕྲིན་ཐོག་དོ་དམ་སྟངས་འཛིན་ཕྲན་བུ་ཆུང་བར་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། བཙན་བྱོལ་བོད་མི་མང་ཤོས་གནས་སྡོད་བྱ་ཡུལ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་དཔེ་མཛོད་གསར་རྒྱག་གི་ལས་གཞིའི་ཐད་དར་སོ་བྱུང་བཞིན་པའི་རྣམ་པ་ཞིག་ཡོད་ཅིང་། དེའི་དཔེ་མཚོན་ཞིག་ནི་སྔ་ལོ་མོན་གྷོ་གཞིས་ཆགས་སུ་དཔེ་མཛོད་ཁང་གསར་རྒྱག་ཟིན་པ་དང་། ཡང་ཉེ་ཆར་རྒྱ་གར་ཧུན་སུར་གཞིས་ཆགས་སུ་དཔེ་མཛོད་ཁང་ཞིག་དབུ་འབྱེད་གནང་འདུག་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཁོངས་ཀྱི་བོད་མི་སེར་སྐྱ་མི་མང་རྣམས་ཀྱི་ཆེད་དུ་དཔེ་མཛོད་ཁང་ཞིག་གསར་འཛུགས་གནང་ཡོད་པ་རེད་འདུག་དེ་ཡང་བཞུགས་སྒར་རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་ཡིག་ཚང་གི་གློག་ཀླད་སྡེ་ཚན་གྱི་ནང་ཕྱག་ལས་གནང་མཁན་ཕུན་ཚོགས་རྡོ་རྗེ་ལགས་དང་ཁོང་གི་བཟའ་ཟླ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ཚོང་འབྲེལ་སྡེ་ཚན་འགན་འཛིན་བསྟན་འཛིན་ལྷ་མོ་ལགས་རྣམ་གཉིས་ཀྱི་འགན་འཁུར་འོག་ཁོང་རྣམ་པའི་ཉེ་འབྲེལ་དང་གྲོགས་པོ་གྲོགས་མོ་རྣམ་པའི་མཐུན་འགྱུར་རྒྱབ་སྐྱོར་དང་དོན་ལྡན་གླིང་ས་གནས་འགོ་འཛིན་གྱིས་གཙོས་པའི་ས་གནས་ཀྱི་ཚོགས་སྡེ་ཁག་ནས་རྒྱབ་སྐྱོར་གནང་བའི་འོག་དོན་ལྡན་གླིང་གཞིས་ཆགས་ཀྱི་སུམ་མདོ་ཞེས་པའི་ས་གནས་སུ་ཡོད་པའི་མཉམ་འབྲེལ་ཚོང་ཁང་ཞིག་བོགས་མར་བླངས་ཏེ། གཞིས་ཆགས་དེའི་བོད་མི་སེར་སྐྱ་མི་མང་རྣམས་ཀྱི་ཆེད་དུ་དོན་ལྡན་གླིང་སྤྱི་སྤྱོད་དཔེ་མཛོད་ཁང་ཞེས་པའི་དཔེ་མཛོད་ཁང་ཞིག་གསར་འཛུགས་ཀྱིས་ཟླ་བ་འདིའི་ཕྱི་ཚེས་6་གོང་ས་མཆོག་གི་སྐུའི་འཁྲུངས་སྐར་ཉིན་དཔེ་མཛོད་ཁང་དེ་དབུ་འབྱེད་གནང་ཡོད་པ་རེད་འདུག་དེའི་སྐོར་དཔེ་མཛོད་ཁང་དེ་གསར་འཛུགས་གནང་མཁན་ཕུན་ཚོགས་རྡོ་རྗེ་ལགས་ཀྱིས་འདི་གའི་གསར་འགོད་པར་ངོ་སྤྲོད་འདི་འདྲ་ཞིག་གནང་བྱུང་། ཀོ་ལི་གྷལ་གྱི་ད་ལྟ་དཔེ་མཛོད་གཙོས་དེ་གི་ད་དངུལ་གྱི་ཐོག་ནས་རོགས་པ་བྱེད་མཁན་འདི་ད་ང་རང་གཉིས་ཀྱི་གྲོགས་པོ་གྲོགས་མོ་ཨ་ནི་སྤུན་ཀྱག་ཁོ་རང་ཚོ་བརྒྱུད་ནས་ང་ཚོ་ད་ལྟ་ལས་གཞི་འདི་འགོ་བཙུགས་ཡས་ཀྱི་རོགས་པ་འདྲ་བོ་འདི་ཁོ་རང་ཚོ་བརྒྱུད་ནས་ང་ཚོ་འདི་ཐབས་ཤེས་བྱས་པ་ཡིན། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་གང་ལྟར་ད་ལྟའི་ཆར་དཔེ་མཛོད་ཁང་དེའི་ནང་ཁྱོན་བསྡོམས་པའི་དེབ་གྲངས་300་ཙམ་ཞིག་ཡོད་པ་མ་ཟད། ད་དུང་བོད་མིའི་སྤྱི་སྒེར་ཚོགས་སྡེ་ཁག་གཞན་རྣམས་ལ་ཡང་དཔེ་མཛོད་ཁང་དེའི་ཆེད་དེབ་ཀྱི་རོགས་སྐྱོར་གནང་བའི་འབོད་སྐུལ་གནང་གི་ཡོད་པའི་འགྲེལ་བརྗོད་གནང་བྱུང་། ཨ་ནི་དེབ་ཚོད་དེ་མ་གི་ལ་ད་ལྟ་དགའ་ལྡན་ཕོ་བྲང་ནས་ང་ཚོ་ད་ལྟ་དེབ་ཕལ་ཆེར་ཧ་ལམ་30་སྐུ་མདུན་རང་གིས་བརྩམས་གནང་མགྱོགས་དེབ་30་ང་ཚོ་གསོལ་རས་གནང་སོང་། ཨ་ནི་ད་ལྟ་ནོར་བུ་གླིང་གའི་གི་ཁོ་རང་ཚོ་ད་ལྟ་དུས་དེབ་དེ་འདྲས་ཅིག་ང་རང་ཚོ་ལ་དེ་འདྲས་ཟླ་བ་ཟླ་བ་ལ་བསྐུར་ཡས་ཀྱི་ཁོ་རང་ཚོ་མོས་མཐུན་གནང་སོང་། ཕུན་ཚོགས་རྡོ་རྗེ་ལགས་ནི་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ནས་ཡིན་ཞིང་ཁོང་ཆུང་དུས་དེབ་ཀློག་རྒྱུར་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་ཡིན་ཀྱང་། སྐབས་དེར་གཞིས་ཆགས་ཀྱི་ནང་དཔེ་མཛོད་ཀྱི་མཐུན་རྐྱེན་ཡག་པོ་མེད་པའི་གནས་སྟངས་དེ། ད་ཆ་ལོ་ངོ་20་ཕྱིན་པའི་རྗེས་སུའང་དཀའ་ངལ་དེ་སེལ་མ་ཐུབ་པར་དེ་མུར་ལུས་ཡོད་པར་བརྟེན། སྔ་ལོ་ཁོང་བཟའ་མི་གཉིས་དང་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལས་ཁུངས་ཐུན་མོང་གི་འགན་འཁུར་དང་། བོད་ཀྱི་ཐེབས་རྩ་ཁང་གིས་གཙོ་བོར་གྱུར་པའི་བོད་མིའི་ཚོགས་སྡེ་ཁག་དུ་མ་ཞིག་གིས་མཐུན་འགྱུར་རྒྱབ་སྐྱོར་གནང་བ་ལ་བརྟེན་ནས། ན་ནིང་ལོར་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་སུ་ཞི་བ་འཚོའི་དཔེ་མཛོད་ཁང་ཞེས་པའི་དཔེ་མཛོད་ཁང་ཞིག་གསར་འཛུགས་གནང་ཡོད་པ་རེད་འདུག་ཅིང་། དཔེ་མཛོད་ཁང་དེའི་ནང་ས་གནས་བོད་མིའི་སྐྱ་སེར་ཕོ་མོ་རྒན་གཞོན་སྣ་ཚོགས་ཤིག་སླེབས་ཏེ། གང་ལྟར་མང་ཚོགས་ལ་དཔེ་མཛོད་ཁང་དེ་ཕན་ཐོགས་ཆེན་པོ་བྱུང་བ་ལྟར། དོན་ལྡན་གླིང་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་ཀྱིས་རེ་སྐུལ་གནང་བ་ལྟར། ད་ལན་ཕུན་ཚོགས་རྡོ་རྗེ་ལགས་ཀྱིས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཁོངས་སུ་དཔེ་མཛོད་ཁང་གཉིས་པ་དེ་གསར་འཛུགས་གནང་བ་ཞིག་ཡིན་པ་རེད་འདུག་ཅིང་། མ་འོངས་པར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གཞན་རྣམས་ཀྱིས་གཙོས་པའི་བོད་མིའི་གཞིས་སྒར་ཁག་གཞན་རྣམས་ཀྱི་ནང་དུའང་ས་གནས་འགོ་འཛིན་ལས་ཁང་གིས་གཙོས་པའི་སྤྱི་སྒེར་ཚོགས་སྡེ་ཁག་ནས་རྒྱབ་སྐྱོར་གནང་བ་ཡིན་ན། དཔེ་མཛོད་ཁང་བཙུགས་གནང་རྒྱུའི་དགོངས་འཆར་ཡོད་སྐོར་ཕུན་ཚོགས་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ལྷོ་ཕྱོགས་གཞིས་ཆགས་ཁག་ནང་ལ་དཔེ་མཛོད་རེ་རེ་བྱུང་ཡ་བྱས། འདི་གི་རེ་བ་བྱས། འདིའི་རྗེས་ལ་ག་ལེ་ག་ལེ་རྒྱ་གར་ནང་ལ་ད་ས་གནས་གཞན་པ་ཡོད་རེད་བ། གཞིས་ཆགས་གཞན་པ་འདི་གའི་ནང་ལ་གཅིག་གི་དཔེ་མཛོད་འདི་འདྲའི་གི་ལས་འཆར་འདི་འདྲའི་བརྩམས་ཐུབ་ན་ད་ང་རང་ཚོ་ངོས་ནས་གཅིག་གི་ང་ཚོ་འདི་རེད་བ། ད་བོད་སྐད་ནང་ལ་མཐུན་རྐྱེན་སྦྱར་མཁན། མཐུན་རྐྱེན་སྦྱར། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་ཞུས་ཚར། དེ་ནས་ང་ཚོའི་གཟའ་ཕུར་བུའི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ནང་རྒྱང་སྲིང་ཞུ་རྒྱུའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞིན་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་མདོ་འཛིན་གནང་སྟེ་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། ༸གོང་ས་མཆོག་གིས་ཕྱི་ལོ་2009་ལོར་བོད་རིགས་སློབ་ཕྲུག་རྣམས་ལ་ནང་ཆོས་ངོ་སྤྲོད་སྐབས། ང་ཚོ་བོད་མི་རིགས་འདི་རང་དབང་དང་བྲལ་ནས། འདི་འདྲ་གི་གནས་སྟངས་སྐྱོ་པོ་ཅིག་ཆགས་དགོས་ཡ་གི་རྒྱུ་མཚན་གཅིག་དེ། འདས་པའི་མི་རབས་ཁ་ཤས་ནང་ལ་ཡ། འཛམ་བུ་གླིང་གི་དེང་དུས་ཀྱི་ཤེས་ཡོན་ལ་སློབ་སྦྱོང་དང་དོ་སྣང་མ་སྤྲད་པའི་རྐྱེན་གྱིས་བྱུང་བ་རེད་ཅེས་བཀའ་སློབ་འདི་འདྲ་ཞིག་གནང་ཡོད་རེད། ང་ཚོ་བོད་རང་དབང་བྲལ། ཨ་ནི་སྐྱོ་པོ་ཞེ་པོ་ཅིག་ཆགས་ཡ་དེ། ང་ཚོ་བོད་པ་ད་མི་རབས་ ཁ་ཤས་ཀྱི་གོང་ནས་འཛམ་བུ་གླིང་གི་དེང་དུས་ཀྱི་ཤེས་ཡོན་གྱི་ཕོངས། དེང་དུས་ཀྱི་ཤེས་ཡོན་ལ་དོ་སྣང་མ་བྱས་པ་བྱས། དེ་འདྲས་ཀྱི་རྐྱེན་པས་རང་གི་ཆབ་སྲིད་སྐྱོང་ཡག་འདི་ཚགས་ཚུད་པོ་ཞིག་མ་བྱུང་བའི་རྐྱེན་གྱིས་ཨ་ནི་ང་ཚོ་རྐྱེན་ངན་འདི་འཕྲད་པ་རེད། ཚང་མ་ལ་རྒྱ་མིས་བྱས་སོང་བྱས་ནས་བཤད་ཡག་ཡོད་མ་རེད། རྒྱ་མི་གུང་ཁྲན་གྱིས་བྱས་སོང་བཤད་ཡག་ཡོད་མ་རེད། སོ་སོའི་ངོས་ནས་ཚགས་ཚུད་པོ་མ་བྱས་པ་བྱས་བྱས་ཨ་ནི་ད་རྐྱེན་ངན་འདི་བྱུང་བ་རེད། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོས་སློབ་གྲྭ་བཙུགས་ཡག་འདི་སྤུ་གུ་ཚོ་ཆོས་ཕྱོགས་ཀྱི་སློབ་སྦྱོང་བྱས་ནས་ད་གིན་ལབ་པ་ནང་བཞིན་ཚང་མ་ལ་དཔེ་དགེ་བཤེས་བཞག་ཡག་སོགས་འདི་འདྲའི་དོན་དག་ལ་བཙུགས་པ་རེད་ཟེར་ན་འདི་མ་རེད། དེ་ཡང་གལ་ཆེན་པོ་རེད། མི་གཅིག་ཡིན་པ་དང་། དེའི་ནང་ནས་བོད་པ་ཅིག་ཡིན་པའི་ཆ་ནས། གང་ལྟར་ནང་ཆོས་ལ་དད་པ་ནི་ཡོད་པ་རེད། ནང་ཆོས་ཀྱི་སྤྱི་ཚོགས་ཤིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནང་ཆོས་ཤེས་དགོས་ཀྱི་འདུག་ཟེར་འདི་ཟེར་གྱི་རེད། དེ་གཅིག་པོ་གིས་འདང་གི་མེད་བསྡད་པ་གསལ་པོ་ཞིག་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ཆབ་སྲིད་ཀྱི་ཅིག་སློབ་གསོ་སྤྲོད་ཡག་བོད་ཀྱི་རྩ་དོན་གནས་སྟངས་ག་འདྲ་ཅིག་སྒང་ལ་སླེབས་བསྡད་ཡོད་པ། དེའི་ཅིག་དཀའ་ངལ་སེལ་ཐབས་ག་འདྲ་བྱེད་དགོས་ཀྱི་ཡོད་པ། དེ་ཚོའི་གྲས་ཅིག་གཙོ་བོ་དགེ་རྒན་ཚོས་ལམ་སྟོན་འོ་ཟེར་བ་རེད། ད་ག་འདྲ་གླེང་གཞི་ཡར་བསླངས་ནས་ཨ་ནི་བགྲོ་གླེང་བྱེད་ཡག་བཟོ་འདྲ་དེ་འདྲའི་ཕལ་ཆེར་ངེས་པར་དུ་དགོས་ཡག་རེད་ཤག་ཡང་གོང་ས་མཆོག་གིས་ཁྱེད་རང་ཚོ་གཞོན་སྐྱེས་ཚོས་བོད་བསྟན་སྲིད་ཀྱི་ཆེད་དུ་འགན་ཁུར་བླང་གི་ཡོད་རེད་ལ། བླང་དགོས་ཡ་ཞིག་ཀྱང་རེད་ཅེས་བཀའ་སློབ་འདི་འདྲ་ཞིག་གནང་ཡོད་རེད། དེ་ལྟ་བུ་ཕྱོགས་མཐའ་མང་པོ་ཞིག་འཛོམས་བསྡད་ཡོད་རེད་པ། ད་ཁྱེད་རང་ཚོ་མང་པོ་ཞིག་གཞོན་པ་རེད། གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཁྱེད་རང་ཚོས་སེམས་ཁུར་བླང་གི་ཡོད་རེད་ལ། སེམས་ཁུར་བླང་དགོས་ཡ་རེད། བོད་ནང་ལ་ཡ་མི་ཚོ་དཀའ་ལས་ག་རེ་བརྒྱབ་ཡོད་རེད། ང་ཚོ་དེ་རང་དབང་ལུང་པའི་ནང་སླེབས་བསྡད་ཡོད་རེད། ཕ་གིར་རང་དབང་མེད་དུས་ཙང་ནས་ད་སོ་སོ་སྲོག་འབེན་བཙུགས་ནས་དཀའ་ལས་རྒྱབ་དགོས་བཟོ་ཅིག་རེད། ང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་ཡ་གཏམ་བརྗོད་སྨྲ་བརྗོད་རང་དབང་རེད། གང་ཡིན་ནའི་ཁོ་བྱེད་ཐུབ་ཡ་ཅིག་རེད། ད་དེ་འདྲ་ཡིན་དུས་ཙང་ནས་དངོས་གནས་རང་ཅིག་བསམ་ཕོད་པ་ཤོད་ཕོད་པ་བྱེད་ཕོད་པ་ཟེར་ཡ་དེ་དགོས་ཀྱི་ཡོད་རེད། སྔ་མོ་དེ་མའོ་ཙེ་ཏུང་གི་སྐད་ཆ་ད། མའོ་ཙེ་ཏུང་གིས་གཞོན་ནུ་ཚོ་ལ་ཡང་བསམ་ཕོད་པ་ཤོད་ཕོད་པ་བྱེད་ཕོད་པ་དགོས་རེད། ད་ཡིན་ན་ཡང་དེའི་གཞུག་གུ་དགའ་བྲང་གིས་ཡང་ང་དེ་སྣོན་པ་ཞིག་བསྐྱོན་སོང་། བསམ་ཕོད་པ་གལ་ཆེན་པོ་རེད། ཤོད་ཕོད་པ་གལ་ཆེན་པོ་རེད། བྱེད་ཕོད་པ་གལ་ཆེན་པོ་རེད་དེ། ཡིན་ནའི་ཕོད་པ་དེ་བྱས་པའི་འབྲས་བུ་དེ་ཕན་ཐོགས་ག་རེ་འདུག་ག་དེ་བསམ་བློ་བཏང་དགོས་རེད། དེ་བདེན་པ་རེད་འདུག་ག་བྱས་ཙང་བ་དེ་འདྲ་ཡིན་དུས། གང་ལྟར་དངོས་ཡོད་གནས་ཚུལ་ལ་རན་པ་ཞིག་དང་དངོས་ཡོད་གནས་ཚུལ་ལ་ཡང་ང་ཚོ་རྒྱལ་ཁ་ཐོབ་ཐུབ་པ་ཞིག་བསམ་བློ་བཏང་དགོས་རེད་མ་གཏོགས། དཔེར་ན་ང་རང་ཚོས་དཔེ་ཉིན་ལྟར་རེ་བཞིན་སངས་རྒྱས་གོ་འཕང་ཐོབ་ཤོག་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད་པ། ང་ཚོ་བསམ་ཕོད་པ་རེད་པ། ཤོད་ཕོད་པ་རེད་པ། བྱེད་ཕོད་པ་རེད་ཅེས་བྱེད་ག་བྱེད་ཀྱི་ཡོད་རེད་པ། ནི་འགྲུབ་ཀྱི་མི་འདུག་ག་སངས་རྒྱས་གོ་འཕང་ཐོབ་ཤོག་ཟེར་ཏེ་སྨོན་ལམ་ད་ཉིན་ལྟར་རེ་བཞིན་རྒྱག་གི་ཡོད་དེ་ག་གེ་རྟོགས་པ་སོར་གང་ཡང་འཕར་གྱི་མི་འདུག་ག་ད་ཁོ་ལོ་ནས་ལོ་དུས་ཨེ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་གསུངས་ནས་སྡེ་སྣོད་ནས་གསུངས་པ་ཡིན་ད་ཨེ་ནི་བསྐལ་ཆེན་གྲངས་མེད་གསུམ་དང་བསྐལ་ཆེན་གྲངས་མེད་30་དང་བསྐལ་ཆེན་གྲངས་མེད་40་ཟེར་ནས་འདུག་བྱས་ནས་ཨེ་ནི་འགྲོ་ཡག་ཅིག་རེད་མ་གཏོགས་ལས་སླ་པོ་མི་འདུག་ག་འོ་ད་འདི་ནང་བཞིན་རེད། དཔེ་འདི་ནང་བཞིན་རེད། ཁོ་ག་ད་ང་རང་ཚོས་ཞེས་བོད་ཀྱི་རྩ་དོན་གྱི་བསྒྲུབ་བྱ་ཟེར་མཁན་དེ་ཁོ་ག་ད་སྙུག་བསྲིངས་ནས་ད་འགྲོ་དགོས་ཡག་ཅིག་དེའི་རྩ་བ་ལྷག་བསམ་ཐུག་བསྡད་ཡོད་རེད། སྙིང་སྟོབས་ཐུག་བསྡད་ཡོད་རེད། དེ་རིང་ང་ཚོ་བཀའ་སློབ་ཀྱི་ལེ་ཚན་དེ་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོའི་ཐེངས་འདིའི་བརྙན་འཕྲིན་གྱི་ལས་རིམ་ཁག་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།